དེ་ནས་ད་ང་རང་གི་དོ་དགོང་གི་སྐབས་སུ་ལ་བསྐྱར་དུ་ནང་པ་སངས་རྒྱས་པ་ཡི་ལྟ་བའི་གི་སྙིང་པོ་འདྲ་པོ་དང་། སངས་རྒྱས་ཀྱིས་ད་སྔོན་མ་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་བའི་གི་སྙིང་པོ་འདྲ་པོ་དེ་དེ་ནས་ཞུ་གི་ཡིན་ལ། དེ་ནས་ད་དེ་ཡང་བསྐྱར་དུ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་དགོས་པའི་གི་རྒྱུ་མཚན་དང་། དེ་ནས་དེའི་རྗེས་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ཕྱོགས་ཐམས་ཅད་དུ་དར་བའི་གི་རྒྱུ་མཚན་དེ་ག་འདྲས་ཅིག་རེད་ཟེར་ན། དེ་ནས་ད་ནང་པ་སངས་རྒྱས་པའི་གི་ལྟ་བའི་སྙིང་པོ་དེ་ལ་བསྐྱར་དུ་འཇིག་རྟེན་གྱི་ཁམས་འདི་བདེ་བ། དེའི་ནང་ནས་དམིགས་བསལ་དུ་དེ་ནས་ད་དམ་པའི་ཆོས་གང་དུ་དར་བའི་གི་གནས་དེ་ལ་བདེ་བ་དང་ཞི་བའི་གི་ཕྱིར་དུ་ལ་དམ་པའི་ཆོས་གསུང་བ་རེད་ལ། དེ་ནས་དེ་ལྟ་བུ་དེ་ནས་བསྐྱར་དུ་འཇིག་རྟེན་གྱི་ཁམས་བདེ་བ་དང་། དམིགས་བསལ་གྱི་དམ་པའི་ཆོས་གང་དུ་དར་བའི་གི་གནས་དེ་ན་ལ་བདེ་བ་དང་ཞི་བ་འབྱུང་བའི་གི་ཐབས་དེ་ག་འདྲས་གནང་བ་རེད་ཟེར་ན། དེ་ནི་གང་ཟག་སུ་ཡིན་ན་ཡང་ཐམས་ཅད་ཀྱི་གཙོ་བོ་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་བསྐྱེད་དགོས་པ་དང་། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་གལ་ཆེ་བ་ཡིན་པའི་རྒྱུ་མཚན་གསུངས་པ་རེད། དེ་ནས་ད་དེ་ཡང་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ད་ནང་པ་སངས་རྒྱས་པའི་ཆོས་སྐད་ཐུན་མོང་མ་ཡིན་པ་ཅིག་རེད་ལ། དེ་ནས་དེ་ད་ང་རང་ཚོ་ཕལ་སྐད་འདྲ་པོ་ཅིག་ལ་བསྒྱུར་ཡོང་ན་ག་འདྲས་ཅིག་གོ་གི་ཡོད་རེད་ཟེར་ན། བསམ་པ་བཟང་པོ་དང་ལྡན་པ་ཅིག་གོ་གི་ཡོད་རེད་ལ། དེ་ནས་བསམ་པ་བཟང་པོ་དང་ལྡན་པ་དེ་ཡང་དེ་ནས་སྤྱིར་བཏང་གི་མི་སུ་ཡིན་ན་ཡང་བསམ་པ་བཟང་པོ་དང་ལྡན་པ་ཡོད་རེད། ཡོད་རེད་དེ། ཡིན་ན་ཡང་བསམ་པ་བཟང་པོ་དང་ལྡན་པ་དེ་དངོས་གནས་ཀྱི་མི་ལ་ཕན་ཐོགས་མཁན། དེ་ནས་གཞན་སུ་ལ་ཡང་གནོད་པ་མེད་མཁན་གྱི་བསམ་པ་བཟང་པོ་ཤེས་རབ་དང་ལྡན་པ་ཅིག་དེ་ལ་ད་དམ་པའི་ཆོས་ཀྱི་དབང་དུ་བྱས་ན་སྙིང་རྗེ་གཞན་དོན་ལ་དམིགས་པའི་ཟུར། ཤེས་རབ་ཀྱི་རྫོགས་བྱང་ལ་དམིགས་པའི་ཟུར་གསུང་གི་ཡོད་རེད་ལ། དེ་ནས་སྙིང་རྗེ་གི་དབང་དུ་བྱས་ན་སེམས་ཅན་སུ་ལ་ཡིན་ན་ཡང་གནོད་པ་མེད་པ། ཤེས་རབ་ཀྱི་དབང་དུ་བྱས་ན་དེའི་གི་སེམས་ཅན་སུ་ལ་ཡང་གནོད་པ་མེད་པ་བྱེད་པ་དེ་དངོས་གནས་ཀྱི་སེམས་ཅན་ལ་གནོད་པ་མེད་པ་ཅིག་བསམ་པ་བཟང་པོ་བྱེད་པའི་གི་ཡུལ་དེ་ལ་གནོད་པ་མེད་པ་ཅིག་དང་། བསམ་པ་བཟང་པོ་བྱེད་པ་ལ་བརྟེན་ནས་གཞན་དག་ལ་གནོད་པ་མེད་པ་ཅིག་དེ་ནས་སྙིང་རྗེ་དེ་ཡང་སྤྱིར་བཏང་གི་དབང་དུ་བྱས་ན་དེ་ནས་གང་ག་ད་ང་རང་ཚོ་འཇིག་རྟེན་གྱི་ཁམས་ལ་ཡོད་པའི་གི་མི་ཡི་འགྲོ་བ། དེ་བཞིན་དུ་ལ་མི་ཡི་འགྲོ་བ་ཙམ་མ་ཡིན་པ། དེ་ནས་དུད་འགྲོའི་གི་སྐྱེ་གནས་སུ་གཏོགས་པ། དེ་ནས་དུད་འགྲོའི་གི་སྐྱེ་གནས་སུ་གཏོགས་པ་ལ་ཡང་སེམས་ཅན་ཆེན་པོའི་གི་ཚོགས་སུ་གཏོགས་པ་དང་། སེམས་ཅན་ཆུང་ཆུང་གི་ཚོགས་སུ་གཏོགས་པ། ད་ག་འདྲས་ཅིག་ཡིན་ན་ཡང་དེ་ནི་གང་ག་ཅིག་སེམས་ལ་སེམས་དང་ལུས་ལ་ཚོར་བ་ཡོད་པ་དེ་ཚོ་ལ་སྡུག་བསྔལ་མེད་པར་བྱེད་པའི་གི་ཐབས་ཅིག་དང་། དེ་ནས་དེ་བཞིན་དུ་སེམས་ལ་སྐྱོ་ཤས་མེད་པ་ཅིག་བྱེད་པའི་གི་ཐབས་བཟང་པོ་དང་ལྡན་པ། ད་དེའི་དོན་དུ་བསམ་པ་བཟང་པོ་དང་ལྡན་པ། རང་ཡིན་ན་ཡང་བསམ་པ་བཟང་པོ་དང་ལྡན་པ་ཅིག་དང་། གཞན་ཡིན་ན་ཡང་བསམ་པ་བཟང་པོ་དང་ལྡན་པ་ལ་བཀོད་པར་བྱེད་པའི་གི་ཐབས་ཅིག་བྱེད་པ་དེ་དཔེ་གལ་ཆེན་པོ་གསུངས་ཡོད་པ་རེད། དེ་ནས་ད་དེ་ལྟ་བུའི་གི་བསམ་པ་བཟང་པོ་དེ་ཡང་ད་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་དེ་ཡང་འཕེལ་བར་བྱེད་པའི་གི་ཐབས་དང་། དེ་ནས་སྒོམ་པར་བྱེད་པའི་གི་མན་ངག་འདྲ་པོ་དེ་འདྲས་དེ་ནི་སངས་རྒྱས་ཀྱིས་གསུངས་ཡོད་རེད་ལ། དེ་ནི་དེ་ཡང་སྤྱིར་བཏང་གི་དབང་དུ་བྱས་ན་དེ་ནི་གཙོ་བོ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་བསམ་པ་བཟང་པོ་དེ་བྱམས་པ་དང་སྙིང་རྗེ་དགོས་ཀྱི་ཡོད། བྱམས་པ་དང་སྙིང་རྗེ་དེ་དེ་ནི་དེ་ཡང་བསྐྱར་དུ་སེམས་ཅན་ཐམས་ཅད་ལ་ཡོད་རེད་པས་ཟེར་ན་ཡང་ཡོད་རེད། དེ་བཞིན་དུ་དམིགས་བསལ་གྱི་མིའི་འགྲོ་བ་ཐམས་ཅད་ལ་ཡང་བྱམས་པ་དང་སྙིང་རྗེ་ཡོད་རེད། དེ་བཞིན་དུ་ལ་ང་རང་ཚོ་ད་དར་བའི་གི་དམ་པའི་ཆོས་ལུགས་ཀྱི་དབང་དུ་བྱས་ན་ཆོས་ལུགས་སུ་ཡིན་ན་ཡང་དེ་ནི་བྱམས་པ་དང་སྙིང་རྗེ་དེ་དཔེ་གལ་ཆེན་པོ་རེད་བསམ་ནས་གང་ག་གི་རྩ་ཆེན་པོ་གནང་གི་ཡོད་རེད་ལ། དེ་བཞིན་དུ་ལ་ད་ལྟ་ནང་པ་སངས་རྒྱས་པའི་གལ་ཆེན་པོ་གནང་བ་ལ་དམིགས་བསལ་གྱི་མ་འདྲ་བ་གི་ཁྱད་ཆོས་འདྲ་པོ་དེ་ ག་རེ་ཡོད་རེད་ཟེར་ན། དེ་ནི་བྱམས་པ་དང་སྙིང་རྗེ་ཞེས་པ་དེ་ཀྱི་ཚད་མེད་པ་གསུང་གི་ཡོད་རེད། ནང་པ་སངས་རྒྱས་པའི་གི་བྱམས་པ་དང་སྙིང་རྗེ་དེ། སྤྱིར་བཏང་གི་བྱམས་པ་དང་སྙིང་རྗེ་ག་འདྲ་ཅིག་རེད་ཟེར་ན། དེ་ནི་སེམས་དེ་ད་གང་ག་ལ་བསམ་པ་བཟང་པོ་དང་ལྡན་པའི་སྒོ་ནས་སེམས་ཞི་བ། དུལ་བ། ང་རྒྱལ་དང་ཕྲག་དོག་གི་སྒོ་ནས་གནོད་སེམས་དང་ཚིག་རྩུབ་ལ་སོགས་པ་མེད་པ་ཅིག་གི་ད་བསམ་པ་དང་ལྡན་པ་དེ་ལ་བྱམས་པ་དང་སྙིང་རྗེ་ཟེར་གྱི་ཡོད་རེད་ལ། དེ་ནི་དེ་ཡང་མཚན་ཉིད་ཐུན་མོང་མ་ཡིན་པ་དེ་ཚད་མེད་པ་གསུང་གི་ཡོད་རེད། ཚད་མེད་པ་གསུང་དུས་དཔེ་རྒྱ་ཆེན་པོ་ཅིག་གསུང་བ་རེད་པས་ཟེར་ན་རྒྱ་ཆེན་པོ་ཅིག་གསུང་བ་མ་རེད། འོ་ན་ག་འདྲ་ཅིག་རེད་ཟེར་ན། ང་རང་ཚོ་ལ་སྤྱིར་བཏང་གི་བྱམས་པ་དང་སྙིང་རྗེ་ཡོད་རེད། ཡོད་རེད་དེ་ཡིན་ན་ཡང་དེ་ལ་ཕྱོགས་གཅིག་ལ་དེ་ཚེ་བྱམས་པ་དང་སྙིང་རྗེ་ཡོད་བསྡད་པ་འདྲ་པོ་ཅིག་དང་། ཕྱོགས་གཅིག་ལ་དེ་ཙམ་བྱམས་པ་དང་སྙིང་རྗེ་མེད་བསྡད་པ་ཅིག་གི་དེ་ནི་ཚད་འདྲ་པོ་ཅིག་ཡོད་རེད། འདིའི་ཕན་ལ་བྱམས་པ་དང་སྙིང་རྗེ་ཡོད་རེད། འདིའི་ཚུན་ལ་བྱམས་པ་དང་སྙིང་རྗེ་ཡོད་མ་རེད་ཟེར་མཁན་འདྲ་པོ། ད་ཁ་ཤས་ཀྱིས་མི་ཡི་འགྲོ་བ་ལ་བྱམས་པ་དང་སྙིང་རྗེ་ཡོད་པ། དུད་འགྲོ་ལ་བྱམས་པ་དང་སྙིང་རྗེ་མེད་པ། དེ་བཞིན་དུ་ཁ་ཤས་ཀྱིས་དེ་ནི་ད་ལྟ་དཔེར་ན་དུད་འགྲོ་འདྲ་པོ་ཅིག་ཡིན་ན། དེ་ནི་དུད་འགྲོ་ལ་ཡང་དེ་ནི་སྐོམ་ལ་ཡོད་པའི་དུད་འགྲོ་ལ་བྱམས་པ་དང་སྙིང་རྗེ་ཡོད་ལ། ཆུ་ལ་གནས་པའི་དུད་འགྲོ་ལ་བྱམས་པ་དང་སྙིང་རྗེ་མེད་པ་འདྲ་པོ། ད་དེ་འདྲའི་འདྲ་མི་འདྲ། ཁ་ཤས་རང་གི་ཕྱོགས་ལ་བྱམས་པ་དང་སྙིང་རྗེ་ཡོད་ལ། གཞན་དགྲ་ལ་སོགས་པ་ལ་བྱམས་པ་དང་སྙིང་རྗེ་མེད་པ་འདྲ་པོ། དེ་འདྲ་ཡོང་གི་ཡོད་རེད་དེ། ཡིན་ན་ཡང་ནང་པ་སངས་རྒྱས་པའི་གི་བྱམས་པ་དང་སྙིང་རྗེ་དེ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་དེ་ལ་ཚད་མེད་པ་དེ་གང་ག་སུ་ཡིན་ན་ཡང་དེ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་པའི་ཕྱིར་ན། དེ་ནི་བྱམས་པ་དང་སྙིང་རྗེ་དེ་གང་ག་ལ་དགོས་པ་ཅིག་གསུང་གི་ཡོད་རེད། དེ་ནས་ད་དེ་ལྟ་བུའི་གི་སྤྱིར་དུ་དེ་ནས་བྱམས་པ་དང་སྙིང་རྗེ་དང་ལྡན་པ་དེ་སེམས་ཅན་གང་ག་ལ་དཔེ་གལ་ཆེན་པོ་རེད་ལ། དེའི་ནང་ནས་དམིགས་བསལ་དུ་ད་ང་རང་ཚོ་ཤེས་རབ་དང་ལྡན་པ་དང་ཡོན་ཏན་དང་ལྡན་པ། དེ་ནི་མིའི་འགྲོ་བ་ལ་དཔེ་བྱམས་པ་དང་སྙིང་རྗེ་ཡོད་པ་ཅིག་གལ་ཆེན་པོ་ཡིན་པ། བྱམས་པ་དང་སྙིང་རྗེ་ཡོད་པ་དེ་ཡང་ད་ལྟ་ཞུས་པ་ནང་བཞིན་གྱི་ནང་པ་སངས་རྒྱས་པའི་གི་མཚན་ཉིད་དང་ལྡན་པ། ད་ཉེ་རིང་ཆགས་སྡང་མེད་པའི་གི་དེ་ནི་ཚད་མེད་པའི་གི་བྱམས་པ་དང་སྙིང་རྗེ་ཡོད་པ་དེ་དཔེ་གལ་ཆེ་བ། དེ་གལ་ཆེ་བ་དེ་ཡང་སྤྱིར་བཏང་གི་ང་རང་ཚོ་དེ་ནི་འཇིག་རྟེན་གྱི་ཁམས་འདི་བདེ་བ་ལ་ཡང་གང་གལ་ཆེ་གི་ཡོད་རེད་ཟེར་ན། དེ་ལྟ་བུའི་བྱམས་པ་དང་སྙིང་རྗེ་གལ་ཆེ་གི་ཡོད་རེད་ལ། དེ་བཞིན་དུ་ལ་ད་ལྟ་ད་ང་རང་ཚོ་ལུང་པ་གཅིག་གི་དབང་དུ་བྱས་ན་འདྲ་པོ། དེ་ནས་མི་ཚང་གཅིག་གི་དབང་དུ་བྱས་ན་འདྲ་པོ་ཡིན་ན་ཡང་གང་གལ་ཆེ་གི་ཡོད་རེད་ཟེར་ན། ཚད་མེད་པའི་བྱམས་པ་དང་སྙིང་རྗེ་དེ་དཔེ་གལ་ཆེ་གི་ཡོད་རེད་ལ། དེའི་ཕྱིར་ན་དེ་ནི་བྱམས་པ་དང་སྙིང་རྗེ་སྤྱིར་དུ་དགོས་པ་གཅིག་དང་། དེའི་ནང་ནས་དམིགས་བསལ་དུ་དེ་ནི་གཅིག་ཕྱོགས་གཅིག་ལ་ཡོད་པ་དང་ཕྱོགས་གཅིག་ལ་མེད་པའི་བྱམས་པ་དང་སྙིང་རྗེ་མ་ཡིན་པ། ཕྱོགས་ཐམས་ཅད་ལ་གཅིག་པ་ནང་བཞིན་གྱི་དེ་ནི་བྱམས་པ་དང་སྙིང་རྗེ་དེ་དཔེ་གལ་ཆེ་བ། དེ་ནས་ད་དེ་ལྟ་བུའི་གི་བྱམས་པ་དང་སྙིང་རྗེ་དེ་ག་འདྲ་བྱས་ནས་ད་མེད་པ་ལ་ཡོད་པ། ཡོད་པ་དེ་ཆེན་པོ་ལ་སྤེལ་བར་བྱེད་པའི་གི་ཐབས་དེ། ད་དེ་སངས་རྒྱས་ཀྱིས་ང་རང་ཚོ་སྤྱིར་བཏང་གི་ག་འདྲ་དགོས་ཀྱི་ཡོད་རེད། སངས་རྒྱས་ཀྱིས་ཐབས་ག་འདྲ་གནང་ཡོད་རེད་ཟེར་ན། དེ་ནི་ཚད་མེད་བཞི་ཟེར་གསུངས་ཡོད་རེད་ལ། ཚད་མེད་བཞི་ཡི་ནང་ནས་དེ་ནི་དང་པོ་ག་འདྲ་ཅིག་སྒོམ་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་སྤྱིར་བཏང་གི་དབང་དུ་བྱས་ན་ང་རང་ཚོ་གོ་རིམ་ལྟར་དུ་བྱས་ན་ཨང་གྲངས་བཞི་པ་འདྲ་པོ་ཅིག་ལ་འཁེལ་གྱི་ཡོད་རེད་དེ། ཡིན་ན་ཡང་ང་རང་ཚོས་ཉམས་ལེན་བྱེད་པའི་སྐབས་ལ་དང་པོ་འདྲ་པོ་དེ་ལ་བཏང་སྙོམས་ཚད་མེད་སྒོམ་དགོས་གསུང་གི་ཡོད་རེད་ལ། དེ་ནི་བཏང་སྙོམས་ཚད་མེད་དེ་སྒོམ་དགོས་པའི་གི་རྒྱུ་མཚན་དེ་ག་འདྲ་ཅིག་རེད་ཟེར་ན། ང་རང་ཚོ་ལ་གོང་དུ་ཞུས་པ་ལྟར་དུ་སྤྱིར་བཏང་གི་བྱམས་པ་དང་སྙིང་རྗེ་ཡོད་རེད། བྱམས་པ་དང་སྙིང་རྗེ་ཡོད་རེད་དེ། ཡིན་ན་ཡང་དེ་ལ་ཏོག་ཙམ་ཕྱོགས་རིས་ཡོད་རེད་ལ། ཕྱོགས་རིས་ཡོད་པ་དེ་ཕྱོགས་རིས་དེ་ཞི་བའི་གི་ཐབས་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་ཡིན་གཅིག་མིན་གཅིག་དེ་ནི་བཏང་སྙོམས་ཟེར་ནས། ཕྱོགས་གཅིག་ལ་ཧ་ཅང་གི་བརྩེ་བ་ཡོད་པ་ཡང་མ་ཡིན་པ། ཕྱོགས་གཅིག་ལ་མི་འདོད་པའི་ཞེ་སྡང་དང་གནོད་སེམས་ཡོད་པ་ཡང་མ་ཡིན་པ། གང་ག་གཅིག་པ་ནང་བཞིན་གྱི་དང་པོ་བཏང་སྙོམས་དེ། བཏང་སྙོམས་དེ་ཡང་བཏང་སྙོམས་ཚད་མེད་པ་དེ་གང་ག་ཁ་ཤས་ལ་བཏང་སྙོམས་ཡིན་པ། ཁ་ཤས་ལ་བཏང་སྙོམས་མ་ཡིན་པ། དེ་ནི་ང་རང་ཚོ་གི་དགྲ་དང་གཉེན་དང་མི་དང་དུད་འགྲོ་སེམས་ཅན་གྱི་རིགས་སུ་གཏོགས་པ་ཐམས་ཅད་ལ་སེམས་ཆགས་སྡང་མེད་པའི་གི་དེ་ནི་བཏང་སྙོམས་ཚད་མེད་པ་དེ་ལ་དང་པོ་བསྒོམས་ན། དེ་ནི་བཏང་སྙོམས་དེ་དང་པོ་བསྒོམས་པ་ལ་ལས་ཡང་སླ་བ་ཡོད་རེད་ལ། དེ་ནི་བཏང་སྙོམས་དེ་བསྒོམས་ན་དེ་ལ་བརྟེན་ནས་སེམས་དེ་དེ་ནི་ཕྱོགས་གཅིག་ལ་ ཆགས་པ་འདྲ་པོ་དང་ཕྱོགས་གཅིག་ལ་སྡང་བ་འདྲ་པོ་དེ་མེད་པ། དེ་ནི་དཔེ་ཞི་བ་འདྲ་པོ་ཡོང་བ་ཡིན་པའི་ཕྱིར་ན་དེ་ལྟ་བུ་དེ་གལ་ཆེ་བ་རེད། དེ་ནས་ད་དེ་ལྟ་བུ་གི་བཏང་སྙོམས་ཚད་མེད་པ་དེ་རང་གི་སེམས་ཀྱི་སྟེང་ནས་ཡག་པོ་ཅིག་བསམ་ཐུབ་པ། དེ་དུས་རྒྱུན་དུ་མ་བརྗེད་པ། དེ་འདྲས་ཅིག་བྱུང་ནས། དེ་ནས་ད་དེའི་སྟེང་ནས་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་སེམས་ཅན་སྡུག་བསྔལ་དང་ལྡན་པ་ལ་སྡུག་བསྔལ་དེ་བྲལ་འདོད་ཀྱི་དེ་ནི་སྙིང་རྗེ་དང་། སེམས་ཅན་བདེ་བ་དང་མི་ལྡན་པ་དེ་རྣམས་ལ་བདེ་བ་དང་ལྡན་འདོད་ཀྱི་བྱམས་པ་དེ་དཔེ་གལ་ཆེ་གི་ཡོད་རེད་ལ། དེ་ནི་དེ་ལ་བྱམས་པ་དང་སྙིང་རྗེ་རྣམ་པ་གཉིས་རེད། བྱམས་པ་དང་སྙིང་རྗེ་རྣམ་པ་གཉིས་པོ་དེ་ག་འདྲས་ཅིག་དགོས་ཀྱི་ཡོད་རེད་ཟེར་ན། དེ་ལ་ཡང་ད་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་དེ་ནི་ད་མཚན་ཉིད་འདྲ་པོ་ཅིག་གསུངས་ཡོད་རེད་ལ། ང་རང་ཚོ་ལ་བྱམས་པ་དགོས་ཀྱི་རེད། སྙིང་རྗེ་དགོས་ཀྱི་རེད། སེམས་ཅན་ལ་བྱམས་པ་སྐྱེ་དགོས། སྙིང་རྗེ་སྐྱེ་དགོས་གསུང་བ་ཙམ་མ་ཡིན་པ། དེ་ནས་སེམས་ཅན་ལ་བྱམས་པ་དགོས་ཀྱི་རེད་ལ། སེམས་ཅན་ལ་བྱམས་པ་དང་ལྡན་པའི་སྒོ་ནས་སེམས་ཅན་ལ་བདེ་བ་དགོས་ཀྱི་རེད་ལ། བདེ་བ་དགོས་པ་དེ་ག་འདྲས་དགོས་ཀྱི་རེད་ཟེར་ན། བདེ་བ་དགོས་པ་དེ་རྐྱང་པ་གིས་འགྲིག་གི་ཡོད་མ་རེད། བདེ་བའི་རྒྱུ་དེ་དགོས་ཀྱི་ཡོད་རེད། དེ་ནས་སེམས་ཅན་ཐམས་ཅད་ལ་སྡུག་བསྔལ་དེ་མེད་པ་བྱེད་དགོས་ཀྱི་ཡོད་རེད་ལ། སྡུག་བསྔལ་དེ་མེད་པར་བྱེད་པའི་གི་ཐབས་དེ་ག་འདྲས་བྱེད་དགོས་ཀྱི་ཡོད་རེད་ཟེར་ན། དེ་ནས་སྡུག་བསྔལ་གྱི་རྒྱུ་དེ་མེད་པ་བྱེད་དགོས་ཀྱི་ཡོད་རེད། དེ་ནས་ད་དེའི་ཕྱིར་ན་ད་ད་ལྟ་བདེ་བའི་གི་རྒྱུ་དེ་ཡོད་པ་ཅིག་དང་། སྡུག་བསྔལ་གྱི་རྒྱུ་དེ་མེད་པ་ཅིག་ལ། དེ་ནས་ག་འདྲས་བྱེད་དགོས་ཀྱི་ཡོད་རེད་ཟེར་ན། སྤྱིར་བཏང་གི་དབང་དུ་བྱས་ན། དེ་ནི་ང་རང་ཚོ་སེམས་ཅན་སྤྱི་མཐུན་གྱི་སེམས་པ་དེ་ཞི་བ། དེ་ནས་ཞི་བ་དང་ལྡན་པ་ཅིག་སེམས་དེ་ཞི་བ་དང་དུལ་བ་ཅིག་བྱུང་ན། དེ་ནི་དེ་ལ་བརྟེན་ནས་གང་ག་སྡུག་བསྔལ་གྱི་རྒྱུ་དེ་མེད་པ། བདེ་བའི་གི་རྒྱུ་དེ་ལྡན་པ། དེ་ནས་དེ་ཡང་དཔེར་ན་ང་རང་ཚོ་མི་ཡི་འཇིག་རྟེན་དེ་བདེ་བར་བྱེད་པ་ལ། དེ་ནི་སྤྱིར་བཏང་གི་ད་ལྟ་ཕྱི་སྣོད་ཀྱི་འཇིག་རྟེན། དེ་ནས་ས། རྡོ། ཤིང་། ཆུ་ལ་སོགས་པ་ལྟ་བུ་ཅིག་ཡིན་ན་ཡང་། སྤྱིར་བཏང་གི་ང་རང་ཚོ་ནང་པ་སངས་རྒྱས་པའི་ལྟ་བ་ལ་དེ་ལ་སེམས་མེད་པ་བེམ་པོ་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་དེ་ལ་ཡང་གནོད་པ་དང་རྐྱེན་ངན་ག་ཚད་ཅིག་བྱས་ན། དེ་ནི་དེའི་གི་གནོད་པ་དེ་ང་རང་ཚོ་སེམས་ཅན་གང་ག་མི་བདེ་བའི་རྒྱུར་འགྲོ་གི་ཡོད་རེད་ལ། དེའི་ཕྱིར་ན་ཕྱི་ཡི་ས་རྡོ་རི་བྲག་ཤིང་ལ་སོགས་པ་ཡིན་ན་ཡང་དེ་ནི་དེ་ལ་ཅིག་སེམས་ཀྱི་སྟེང་ནས་བྱམས་པ་དང་སྙིང་རྗེའི་སྒོ་ནས་ཅིག་དེ་ཚོ་ལ་གནོད་པ་མེད་པ། དེ་ཚོ་ཡག་པོ་ཡོད་པ་ཅིག་དང་། དེ་ནས་ད་དེ་བཞིན་དུ་ལ་ང་རང་ཚོ་ནང་གི་སེམས་ཡིན་ན་ཡང་དེ་ནི་གང་ག་གི་སེམས་དེ་དེ་ལྟ་བུའི་གི་ཅིག་ཁོང་ཁྲོ་དང་། དེ་ནས་སེམས་ལ་དེ་ནས་རེ་བ་ཆེན་པོ་འདྲ་པོ་ཅིག་མ་ཡིན་པ། གང་ག་སེམས་ཞི་བ་དང་དུལ་བ་ཅིག་བྱས་ན། དེ་ནི་རང་བཞིན་གྱིས་གང་ག་བདེ་སྐྱིད་དང་ལྡན་པ་ཡོང་བ་ཡིན་པའི་ཕྱིར་ན། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ། བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་གསུང་གི་ཡོད་རེད། དེ་ནས་ད་དེ་ལྟ་བུའི་གི་བྱམས་པ་དང་སྙིང་རྗེ་སྒོམ་པ་དེ་དཔེ་ནུས་པ་དང་ལྡན་པ་དང་། དེ་ནི་ཕན་པ་དང་ལྡན་པ་རེད་ལ། དེ་ནི་དེ་ལྟ་བུའི་གི་བདེ་བ་དང་བདེ་བའི་བདེ་བ་དང་ལྡན་དགོས་པ་ཅིག་དང་། བདེ་བ་དང་ལྡན་པ་ལ་བདེ་བའི་རྒྱུ་དང་ལྡན་དགོས་པ་ཅིག་དང་། སྡུག་བསྔལ་དང་བྲལ་དགོས་པ་ཅིག་དང་། སྡུག་བསྔལ་དང་བྲལ་བ་ལ་སྡུག་བསྔལ་གྱི་རྒྱུ་དང་བྲལ་དགོས་པ་དེ་བསྟན་པ་དེ་དཔེ་ཐབས་ཁྱད་པར་དུ་འཕགས་པ་རེད། དེ་ནི་ཐབས་ཁྱད་པར་དུ་འཕགས་པ་ཡིན་པའི་ཕྱིར་ན། དེ་ལ་དེ་ནི་དེའི་འབྲས་བུ་ལ་ག་རེ་ཡོང་གི་རེད་ཟེར་ན། དགའ་བ་ཚད་མེད་པ་ཡོང་གི་ཡོད་རེད། དགའ་བ་ཚད་མེད་པ་ཡོང་བའི་རྒྱུ་མཚན་ག་འདྲ་རེད་ཟེར་ན། སྤྱིར་དུ་བྱམས་པ་དང་སྙིང་རྗེ་དཀྱུས་མ་དེ་ཡང་ཞེ་དྲག་ཡག་པོ་རེད། ཡག་པོ་རེད་དེ། ཡིན་ན་ཡང་སྐབས་སྐབས་ལ་སྙིང་རྗེ་ཟེར་མཁན་དེ་ཐབས་སྡུག་པོ་འདྲ་པོ་ཡོད་རེད་ལ། ཐབས་སྡུག་པོ་ག་འདྲ་ཡོད་རེད་ཟེར་ན། དཔེར་ན་མི་གཅིག་ན། དེའི་གི་མི་དེ་སྡུག་བསྔལ། ད་དེའི་གི་མི་དེ་ལ་སྙིང་རྗེ་དང་ལྡན་པ་དེའི་གི་མི་དེ་ལ་ད་ནི་དཔེ་སྙིང་རྗེ། སྙིང་རྗེ་དུས་དེའི་སྡུག་བསྔལ་ལས་བསྐྱབ་པའི་གི་ཐབས་དེ་གང་ཡང་མ་བྱུང་། དེ་ནི་ང་རང་ཡང་སེམས་པ་སྐྱོ། སྡུག་བསྔལ། དེ་ནི་ཕ་ཕྱོགས་དེ་ཡང་སྡུག་བསྔལ། ང་རང་སྙིང་རྗེ་དང་ལྡན་མཁན་དེ་ཡང་སྡུག་བསྔལ་བསྡད་པ་ནང་བཞིན་གྱི། དེ་ནི་དེ་ཚེ་ཐབས་སྐྱོ་པོ་འདྲ་པོ་ཡོང་གི་ཡོད་རེད་ལ། དེ་ནི་ད་ལྟ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་ཐབས་དེ་བྱས་ན། ད་ལྟ་སྡུག་བསྔལ་དང་བྲལ་བའི་གི་ཐབས་ཅིག་ཡོད་ན་ཡང་རུང་། ཡོད་ན་སྡུག་བསྔལ་དང་བྲལ་བའི་གི་ཐབས་ཤིག་མེད་ན། དེ་སྡུག་བསྔལ་དང་བྲལ་བའི་གི་སྡུག་བསྔལ་གྱི་རྒྱུ་དང་བྲལ་བའི་གི་ཐབས་དེ་བྱས་ན། དེ་ནི་གནས་སྐབས་སྡུག་བསྔལ་དང་མ་བྲལ་ན་ཡང་མ་འོངས་པ་ལ་སྡུག་བསྔལ་ལས་སྐྱབས་ཐུབ་པ་ཅིག་ཡོང་གི་ཡོད་རེད་ལ། དེ་བཞིན་དུ་བདེ་བ་དང་མི་ལྡན་པ་ཅིག་ཡིན་ན། བདེ་བ་དང་མི་ལྡན་པ་དེ་ལ་ད་ནི་ད་ལྟ་ཅིག་བྱས་ན་བདེ་བ་ལ་བཀོད་ཐུབ་པ་ཡོང་གི་རེད་ལ། ད་ལྟ་བདེ་བ་ལ་བཀོད་མ་ཐུབ་པ་ཡིན་ན་ཡང་བདེ་བའི་རྒྱུ་ལ་བཀོད་ན་མ་འོངས་པ་ལ་བདེ་བ་དང་ལྡན་པ་ཅིག་ལ་བཀོད་ཐུབ་པ་ཅིག་ཡོང་གི་ཡོད་རེད་ལ། དེའི་ཕྱིར་ན་བྱམས་པ་དང་སྙིང་རྗེ་དེ་ལ་དེ་ནི་སེམས་པ་སྐྱོ་བསྡད་པ་འདྲ་པོ་དང་ཐབས་སྡུག་བསྡད་པ་འདྲ་པོ་མ་ཡིན་པ་བས་དགའ་བ་དང་སྤྲོ་བ། ད་ངས་དེ་སེམས་ཅན་དེ་སྡུག་བསྔལ་ལས་སྐྱབས་ཐུབ་ཀྱི་རེད། སེམས་ཅན་དེ་སྡུག་བསྔལ་ལས་སྐྱབས་ཐུབ་སོང་། གང་ཟག་དེ་བདེ་བ་ལ་བཀོད་ཐུབ་ཀྱི་རེད། གང་ཟག་དེ་བདེ་བ་ལ་བཀོད་ཐུབ་སོང་བསམ་པའི་དེ་ནི་སེམས་ལ་དགའ་བ་དང་སྤྲོ་བ་སྐྱེ་བ་ཡིན་པའི་ཕྱིར་ན་དགའ་བ་ཚད་མེད་པ་གསུང་གི་ཡོད་རེད། དེ་ནས་ད་དེའི་ཕྱིར་ན་ད་ད་ལྟ་ང་རང་ཚོ་གི་བསམ་བློ་བཏང་ཡག་དང་སྦྱང་ཡག་དེ་ལ་ག་འདྲས་གནང་གི་ཡོད་རེད་ཟེར་ན། ཚད་མེད་པ་བཞི་གསུངས། དང་པོ་བཏང་སྙོམས་ཚད་མེད་ཀྱི་གཅིག་བྱས། གཉིས་པ་བྱམས་པ་ཚད་མེད་ཀྱི་གཉིས་བྱས། གསུམ་པ་དེ་སྙིང་རྗེ་ཚད་མེད་དང་། བཞི་པ་དེ་འབྲས་བུ་འདྲ་བོ་དེ་ལ་ད་རང་ལ་ཡང་ཕན་ཐོགས་འབྱུང་བ། གཞན་ལ་ཡང་ཕན་ཐོགས་འབྱུང་བའི་ཕྱིར་ན་དགའ་བ་ཚད་མེད་པ་སྟེ། དེ་ལྟ་བུའི་གི་ཚད་མེད་བཞི་བསྒོམ་པ་ལ་བརྟེན་ནས་དེ་ནས་རང་རང་སོ་སོའི་གི་སེམས་པ་ཡིན་ན་ཡང་ཞི་བ་དང་དུལ་བ། སེམས་པ་དང་ཞི་བ་དང་ཞི་བ་དང་དུལ་བ་ལ་བརྟེན་ནས་གཞན་ལ་ཡང་ཕན་ཐོགས་པ། དེ་བཞིན་དུ་དེའི་གི་ད་ཉམས་ལེན་དེ་སྤེལ་ན་དེ་ནས་གང་ཟག་ཁ་ཤས་ཙམ་མ་ཡིན་པ་སེམས་ཅན་མང་པོ་ལ་ཕན་ཐོགས་འགྲོ་བ་ཡིན་པའི་ཕྱིར་ན། དེ་ནས་ད་དེ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་ལྟ་བའི་གི་གཞི་འདྲ་པོ་དང་། དེ་ནས་ད་ལྟ་ང་རང་ཚོ་ད་སྤྱིར་བཏང་གི་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་དེ་གི་ཉམས་ལེན་བྱེད་དགོས་པའི་གི་རྒྱུ་མཚན་འདྲ་པོ། ནང་པ་སངས་རྒྱས་པའི་ཆོས་དེ་སྤེལ་དགོས་པའི་གི་རྒྱུ་མཚན་འདྲ་པོ་དེ། ད་དེ་འདྲའི་ཚེ་སེམས་ཅན་ཐམས་ཅད་ལ་བདེ་བ་དང་ཞི་བའི་གི་ཆེད་དུ་ལ་དེ་འདྲའི་གསུང་གི་ཡོད་རེད། དེ་ནས་ད་ངས་དོ་དགོང་དེ་ཙམ་ཞུ་གི་ཡིན་ལ། དེ་ནས་ད་ད་ལྟ་སྤྱིར་དུ་འདི་ན་ལ། དེ་ནས་ཁྱེད་རྣམ་པ་ནང་པ་སངས་རྒྱས་པའི་ཆོས་སྒོ་ལ་ཞུགས་པ་མང་པོ་ཕེབས། དེ་ཡང་ཁ་ཤས་པས་ས་ཐག་རིང་པོ་ནས་ཕེབས། ཁ་ཤས་ཐག་ཉེ་པོ་ནས་ཕེབས་ན་ཡང་སོ་སོའི་གི་ལས་ཀ་དང་བྱ་བ་དེ་ཚོ་གལ་ཆེན་པོ་དེ་ཚོ་གཡུགས་ནས་དམ་པའི་ཆོས་ཀྱི་ཆེད་དུ་ཕེབས་པ་དེ་འདྲའི་མང་པོ་ཕེབས་པ་ལ། དེ་ནས་ཁྱེད་རྣམ་པ་ད་དམ་པའི་ཆོས་ལ་དད་པ་དང་གུས་པ་གནང་ནས་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་རྒྱུ་གཅིག་དང་། དེ་ནས་ད་དེ་བཞིན་དུ་ལ་དོ་དགོང་ད་སྤྱིར་བཏང་གི་མི་མང་ལ་ཆོས་བཤད་པའི་སྐབས་སུ་ལ་ད་ལྟ་ནང་པ་སངས་རྒྱས་པ་ཡིན་པ་དང་ནང་པ་སངས་རྒྱས་པ་མ་ཡིན་པ། དེ་ནས་ད་ལྟ་འདི་རུ་ད་ལྟ་གྲོང་ཁྱེར་ཐག་ཉེ་པོའི་གི་མི་དེ་ཚོ་མང་པོ་འདི་ན་ལ་ང་རང་གི་ལེགས་སྦྱར་བཤད་པ་ལ་ཉན་པ་ལ་ཕེབས་པ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ད་དེ་བཞིན་དུ་ལ། དེ་ནས་ད་ལྟ་མི་ནི་ཊུ་ཕའུན་ཌེ་ཤན། དེ་གི་མིང་རེད། དེ་གི་མིང་ལ། མེ་ནི་ཊུ་ཟེར་གི་འདུག་གང་ཟེར་དེ་འདྲ། ང་རང་དེ་རིན་པོ་ཆེ་གི་མིང་ནང་ལ་རེད་གི་རེད། ང་རང་མིང་ནང་ལ་དཔེ་སྡུག་པོ་རེད། དེ་ནས་ཕའུན་ཌེ་ཤན་གི། ཨོ་རེད། དེ་ནས་སྤྱིར་བཏང་གི་ད་ད་ལྟ་ང་རང་ཚོ་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལུགས་མ་འདྲ་བ། དེ་ནས་སྤྱིར་བཏང་གི་དེ་ནས་རྙིང་མ། བཀའ་བརྒྱུད། དེ་ནས་ཆོས་ལུགས་མ་འདྲ་བ། བོན་པོ། དེ་ནས་གང་ཅི་ལ་གང་ག་ལ་སྤྱིར་བཏང་གི་དབང་དུ་བྱས་ན་གདམས་ངག་ཁྱད་པར་ཅན་མང་པོ་ཡོད་རེད། གང་ག་ལ། གདམས་ངག་ཁྱད་པར་ཅན་མང་པོ་ཡོད་རེད་ལ། གདམས་ངག་ཁྱད་པར་ཅན་དེ་ཚོ་ཡང་དེ་ནི་ག་རེ་རེད་ཟེར་ན། ད་ཡིན་གཅིག་མིན་གཅིག་ད་ང་རང་ཚོ་འཇིག་རྟེན་གྱི་ཁམས་འདི་ལ་མ་ཉམས་པ་ཅིག་ཡིན་གཅིག་མིན་གཅིག་འཇིག་རྟེན་གྱི་ཁམས་འདི་ལ་དར་བ་ཅིག་མི་རབས་ནས་མི་རབས་ལ་ མ་ཉམས་པ་ཅིག་དཔེ་གལ་ཆེན་པོའི་གི་གདམས་ངག་དེ་འདྲ་ཡོད་རེད་ལ། དེ་ནི་དེ་ཚོ་མ་ཉམས་པའི་ཕྱིར་དུ་ལ། དེ་ནི་ཨ་ན་ལ་ས་ཆ་གནང་། དེ་ནི་ཆོས་ཀྱི་ཚོགས་པ་མང་པོ་ཚུགས། དེ་ནི་དེ་ཚོའི་གི་ཆོས་ཀྱི་བྱ་བ་མང་པོ་གནང་། ཆོས་དེ་མ་ཉམས་པ་སྐྱོང་ཡག་དེ་དཔེ་གལ་ཆེན་པོ། དེ་ལ་ཡང་ཁྱེད་རྣམ་པ་གང་ག་གི་དགའ་བསུ་གནང་བ་ལ་དེ་ཚོ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ད་དེ་ལྟ་བུའི་གི་ཆོས་དེ་དཔེ་མ་ཉམས་པ་ད་ང་རང་ཚོ་སྐྱོང་ཡག་དེ་དཔེ་གལ་ཆེན་པོ་རེད་ལ། གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ག་འདྲ་ཅིག་རེད་ཟེར་ན། དཔེར་ན་ང་རང་ཚོ་བོད་ཀྱི་ནང་པ་སངས་རྒྱས་པའི་སངས་རྒྱས་ཀྱིས་གསུངས་པའི་བཀའ་འགྱུར་ལ་པོ་ཏི་100་ལྷག་ཙམ་ཡོད་རེད་ལ། དེ་ནས་དེའི་ནང་ལ་ཚིག་དོན་གང་ཡོད་རེད་ཟེར་ན། ཡོངས་སུ་རྫོགས་པ། དེ་ནས་འཇིག་རྟེན་གྱི་ཁམས་འདི་དང་སེམས་ཅན་ཐམས་ཅད་བདེ་སྐྱིད་དང་ལྡན་པའི་ཐབས་ཅིག་དང་། སྡུག་བསྔལ་དང་བྲལ་བའི་ཐབས་ཅིག་དེ་གཙོ་བོ་དེ་ཤ་སྟག་མ་གཏོགས་སེམས་ཅན་འདི་ལ་གནོད་པ་སྐྱེལ་ཡག་གི། སེམས་ཅན་འདི་བདེ་བ་དང་བྲལ་བར་བྱེད་པའི་ཐབས་རེད་ཟེར་རྩ་བ་ནས་ཡོད་མ་རེད། ཚིག་གཅིག་ཀྱང་ཡོད་མ་རེད། ཆ་ཚང་སེམས་ཅན་བདེ་སྐྱིད་དང་ལྡན་པའི་གི་ཐབས་དང་། སྡུག་བསྔལ་དང་བྲལ་བའི་གི་ཐབས་རེད། དེ་བཞིན་དུ་བསྟན་འགྱུར་ཟེར་གི་རེད། བསྟན་འགྱུར་དེ་ལ་པོ་ཏི་200་ལྷག་ཙམ་ཡོད་རེད་ལ། དེ་ནི་དེ་ད་ལྟ་མཁས་པ་དང་གྲུབ་ཐོབ་ཆེན་པོ་དེ་ཚོའི་གི་སངས་རྒྱས་ཀྱི་བཀའ་ཡི་དགོངས་པ་འགྲེལ་བའི་གི་བསྟན་བཅོས་རེད་ལ། དེ་ཚོའི་གི་དོན་དག་ལ་ཡང་ག་རེ་ཡོད་རེད་ཟེར་ན། སེམས་ཅན་བདེ་བའི་གི་ཐབས། སྡུག་བསྔལ་དང་བྲལ་བའི་གི་ཐབས། དེ་ཁོ་ན་དེའི་ནང་དུ་གསུངས་བཞག་པ་ཅིག་མ་གཏོགས་སེམས་ཅན་ལ་གནོད་པ་བྱེད་པའི་གི་ཐབས་འདྲ་པོ་ཚིག་གཅིག་ཡང་དེ་ཡང་ཡོད་མ་རེད་ལ། དེ་ནི་དེའི་ཕྱིར་ན་དམ་པའི་ཆོས་དེ་ཚོ་དེ་ནི་ང་རང་ཚོ་འཇིག་རྟེན་གྱི་ཁམས་འདི་ལ་མ་ཉམས་པ་ཅིག་དཔེ་གལ་ཆེན་པོ་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད་ལ། དེ་ནི་དེ་སྔ་ཡིན་ན་ཡང་ལོ་གྲངས་སྟོང་ཕྲག་ལ་དེ་ནི་མ་ཉམས་པར་བསྡད་པ་རེད། དེ་མ་ཉམས་པར་བསྡད་པ་དེ་ག་རེ་རེད་ཟེར་ན། མི་དེ་ཚོས་གི་ད་འདི་ང་རང་ཚོ་འཛམ་བུའི་གླིང་ལ་དཔེ་གལ་ཆེན་པོའི་གི་ཅ་ལག་ཅིག་རེད་བསམ་ནས། དེ་ནི་ལུང་པ་སོ་སོ་ལ་དེ་ནི་དེ་ཚོའི་གི་སངས་རྒྱས་ཀྱི་བཀའ་དེ་ཚོ་དང་བསྟན་བཅོས་དེ་ཚོ་མ་ཉམས་པར་སྐྱོང་བསྡད་པ་རེད་ལ། ད་ལྟ་ཡང་མ་འོངས་པ་ལ་མི་རབས་ནས་མི་རབས་ལ་དེ་སྐྱོང་ནས་མ་ཉམས་པ་ཅིག་དཔེ་ང་རང་ཚོ་གི་དེ་ནས་ང་རང་ཚོ་གི་མི་རབས་ལ། དེའི་རྗེས་མའི་མི་རབས་ལ་དཔེ་གལ་ཆེ་བ་ཡིན་པའི་ཕྱིར་ན། དེ་མ་ཉམས་པ་སྐྱོང་ཡ་དེ་གལ་ཆེན་པོ་རེད། དེ་ནས་ད་དེ་ལྟ་བུའི་གི་དམ་པའི་ཆོས་དེ་ཡང་སྤྱིར་བཏང་གི་ཡི་གེ་པོ་ཏི་གི་རྣམ་པ་དེ་མཚོན་བྱེད་རེད་ལ། དེ་ནི་དེ་ག་འདྲས་མ་ཉམས་པ་ཅིག་བྱེད་དགོས་ཀྱི་ཡོད་རེད་ཟེར་ན། དེ་ང་རང་ཚོ་མི་ཡི་འགྲོ་བ་གི་ཉམས་སུ་ལེན། མི་ཡི་འགྲོ་བ་གི་ཉམས་ལེན་བྱེད། མི་ཡི་འགྲོ་བ་གི་དེ་སློབ་སྦྱོང་བྱེད། དེའི་ཕྱིར་ན་དེ་ནི་དེ་མ་ཉམས་པ་ཅིག་སྐྱོང་ཡ་དེ་གལ་ཆེ་བ་ཡིན་པའི་ཕྱིར་ན། དེ་ནི་ད་ལྟ་ས་གནས་འདི་ན་ལ་ཆོས་ལུགས་ཁག་མང་པོ་དེ་འདྲས་མ་ཉམས་པ་སྐྱོང་ཡག་གི་ཐབས་ཤེས་གནང་བ་ལ་དཔེ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་དེ་ཙམ་བྱས་ན་དྲི་བ་བཏང་མཁན་འདྲ་པོ་ཡོད་རེད། དྲི་བ་གནང་མཁན་འདྲ་པོ་ཡོད་ན། ད་ལྟ་དེ་ལམ་སང་གི་བདེ་བ་སྒྲུབ་མ་ནུས་ན་ཡང་བདེ་བའི་རྒྱུ་སྒྲུབ་ཐུབ་ཀྱི་རེད་གསུངས། ཡང་རེད། དེ་གང་འདྲ་ཞིག་སྒྲུབ་ཀྱི་རེད། བདེ་བའི་གི་རྒྱུ་དེ་གཙོ་བོ་གང་ལ་རག་ལས་ཀྱི་ཡོད་རེད་ཟེར་ན། དེ་ནི་གཙོ་བོ་སེམས་ལ་གལ་ཆེ་གི་ཡོད་རེད། དེ་ནས་ད་དེའི་གི་སྡུག་བསྔལ་དང་ལྡན་པ་དེ་ཁོ་རང་ཡང་ན་སུ་ཡིན་ན་ཡང་དེ་གཙོ་བོ་སེམས་དེ་བཟང་པོ། ཀུན་སློང་དེ་ཡག་པོ། སེམས་པ་དེ་ཞི་བ་ལ་བསྒྱུར་བའི་གི་ཐབས་ཅིག་དང་སྨོན་ལམ་འདྲ་པོ་ཅིག་བྱས་ན། དེ་ལ་བརྟེན་ནས་ད་དངོས་གནས་ཀྱི་སེམས་དེ་དེ་མ་ཐག་ཏུ་བསྒྱུར་ཐུབ་ན་ནི་མགྱོགས་པོ་མགྱོགས་པོ་ལ་བདེ་བ་དང་ལྡན་པ་ཡོང་གི་རེད། ཁ་ཤས་ལས་དང་སྨོན་ལམ་གྱི་དབང་གིས་ཁ་ཐུག་ཁ་ཐུག་ལ་བསྒྱུར་མ་ཐུབ་པ་ཡང་ཡོང་སྲིད་ཀྱི་རེད་དེ། ཡིན་ན་ཡང་རྩ་བ་ག་འདྲས་ཡོང་གི་ཡོད་རེད་ཟེར་ན། ད་དེའི་གི་དེ་ནི་བདེ་བ་དང་བདེ་བའི་གི་རྒྱུ་དང་ལྡན་པའི་གི་ཐབས་དེ་དེ་ནི་བསླབ་ནས་བསླབ་ནས་དེ་ཏོག་ཙམ་ཉམས་ལེན་བྱས་ནས་སེམས་ཀྱི་སྟེང་དུ་བག་ཆགས་བཟང་པོ་ཅིག་བཞག་ན། དེའི་བག་ཆགས་དེ་རིམ་གྱིས་རིམ་གྱིས་འཕེལ་ནས་མ་འོངས་པ་ལ་སྡུག་བསྔལ་དང་ཏན་ཏན་བྲལ་ཐུབ་པ་ཅིག་ཡོང་གི་ཡོད་རེད། དེའི་ཕྱིར་ན་དེ་ནི་དེ་བདེ་བའི་རྒྱུ་དང་ལྡན་པ་ཟེར་གི་ཡོད། ད་ལྟ་དེ་ཡང་ན་བདེ་བ་དངོས་སུ་སྒྲུབ་པ། ཡང་ན་བདེ་བའི་རྒྱུ་སྒྲུབ་པ་ལ་དེ་ནི་རང་གི་བློ་ཚིམ་གྱི་རེད་གསུངས་སོང་། བློ་ཚིམ་པ་དེ་ཡང་དགའ་བ་ཚད་མེད་ཀྱི་ངོ་བོ་ཡིན་གསུངས་སོང་། བློ་ཚིམ་པའམ་དགའ་བ་ཚད་མེད་དེ་སྒྲུབ་ཚར་ནས་དེ་ནི་ང་རྒྱལ་དུ་མ་སོང་བ་གི་ཐབས་གང་འདྲ་ཡོད་རེད། དེ་ང་རྒྱལ་དུ་མ་སོང་བའི་ཐབས་ལ། ད་དེ་གཙོ་བོ་ ག་རེ་རེད་ཟེར་ན། གཞན་ཕ་རོལ་པོ་དེ་ལ་བྱམས་པ་དང་ལྡན་པའི་སྒོ་ནས་རབ་ཏུ་བྱུང་ན་ད་ལྟ་སྡུག་བསྔལ་དང་བྲལ་ཐུབ་པ་ཅིག་བྱུང་སོང་། དེ་ལྟ་བུ་ཅིག་མ་བྱུང་ན་མ་འོངས་པ་ལ་སྡུག་བསྔལ་དང་བྲལ་ཐུབ་པ་ཅིག་བྱུང་སོང་། དེ་ལྟ་བུ་ཅིག་མ་བྱུང་ན་ཡང་མ་འོངས་པ་མ་འོངས་པ་ལ་ད་ཕན་ཐོགས་ཅིག་ཡོང་ས་ཡོད་བསམ་ནས་རང་གི་བསམ་པ་བཟང་པོ་དང་ལྡན་པ་ཅིག་ཡིན་པའི་ཕྱིར་ན་ང་རང་གི་སེམས་དེ་ཚིམ་ཐུབ་ཀྱི་རེད་ལ། དེ་ང་རང་གི་བྱས་རྗེས་ཆེན་པོ་འདྲ་པོ་ཅིག་ལ་བརྩི་གི་ཡོད་མ་རེད་ལ། དེའི་ཕྱིར་ན་དེ་ལ་ང་རྒྱལ་མེད་པ་ལྟ་བུ། ད་སྤྱིར་བཏང་གི་སོ་སོའི་སྐྱེ་བོ་ཡིན་པའི་ཕྱིར་ན་སྐབས་སྐབས་ལ་ང་རྒྱལ་དང་ལྡན་པ་ཡང་ཡོང་སྲིད་ཀྱི་རེད་དེ། ཡིན་ན་ཡང་དམ་པའི་ཆོས་ཁོ་རང་གི་ཉམས་ལེན་དེ་ཡག་པོ་ཅིག་བྱས་པ་ཡིན་ན་དེ་ནི་དེ་ང་རྒྱལ་དང་ལྡན་པ་ཡོང་གི་ཡོད་མ་རེད། Rinpoche, forgive me for asking ད་ལྟ་དེ་མོ་རང་ལ་ཁྱི་ཡོད་རེད། ཁྱི་མོ་ཡོད་རེད། ཁྱི་མོ་ད་ལྟ་ཁ་མཚོན་ན་གི་འདུག་ད་ལྟ་སྡུག་བསྔལ་ཆེན་པོ་རང་མི་འདུག་ད་ལྟ་དེ་སེམས་པ་ཞི་བ་འདྲ་བོ་ལྷོད་པོ་འདྲ་བོ་ཡོད་རེད། ཡིན་ནའང་མ་ཤི་བར་དུ་ལ་ཏན་ཏན་དེ་སྡུག་བསྔལ་ཆེན་པོ་ན་ཚ་གི་ཚོར་བ་དྲག་པོ་མྱོང་གི་རེད། དེ་མྱོང་དུ་བཅུག་ན་དེ་ནས་སེམས་པ་འཁྲུག་འགྲོ་གི་རེད། སེམས་པ་འཁྲུག་ན་དེ་ནས་དེ་སྐྱེ་བ་ཕྱི་མ་དེ་ཡག་པོ་ལེན་གི་མ་རེད། ད་ཡང་ན་འཇིག་རྟེན་དེ་ལུང་པ་དེ་གི་ལུགས་སྲོལ་ལྟར་དུ་དེ་ནས་ན་ཚ་གི་ཚོར་བ་དེ་སྡུག་པོ་མ་སླེབས་གོང་ལ་དེ་ཁྱི་མོ་དེ་བསད་ན་ཡང་ཡག་པོ་མ་རེད། གང་བཟོ་དགོས་ཀྱི་འདུག་ད་དེ་བསད་ན་ཕན་གི་མ་རེད། ག་རེ་རེད་ཟེར་ན་སོ་སོའི་གི་ལས་རེད་ལ། ཤི་ཚར་ན་ཡང་དེ་ནི་སྡུག་བསྔལ་དེ་མྱོང་གི་རེད་བསམ་པ་འདྲ་པོ་རེད་ལ། དེ་ཕྱིར་ན་བསད་ན་ཕན་གི་མ་རེད་ལ། དེ་ནི་དེ་གནས་སྐབས་སྡུག་བསྔལ་མ་མྱོང་བའི་ཐབས་འདྲ་པོ་དེ་འདྲ་བྱས་ཡོད་ན་ནི་དེ་གལ་ཆེན་པོ་རེད་ལ། དེ་བཞིན་དུ་ཅིག་སྨོན་ལམ་ཡག་པོ་རྒྱག་དེ་ནས་དེ་བཞིན་དུ་ལ་ཅིག་དམ་པའི་ཆོས་ཀྱི་དབང་དུ་བྱས་པའི་གི་སྔགས་འདྲ་པོ་དང་། དེ་ནས་དམིགས་པ་འདྲ་པོ་དང་། དེ་འདྲའི་སྨོན་ལམ་འདྲ་པོ་དེ་འདྲ་བརྒྱབ་ན། དེ་ནས་དེའི་གི་ཁ་ཐུག་ཁ་ཐུག་ལ་ཕན་གི་རེད་པས་ཟེར་ན། ཁ་ཐུག་ཁ་ཐུག་ལ་ཕན་གི་མ་རེད། དེ་ཡིན་ན་ཡང་ཁོ་རང་ཚོ་གི་ཁོ་རང་གི་མིག་དང་ཁོ་རང་གི་རྣ་བ་དང་ཁོ་རང་གི་སེམས་ལ་བལྟས་ཚེ་བལྟས་ཚེ་ཆོས་ཀྱི་བག་ཆགས་འདྲ་པོ་ཅིག་ཡོང་གི་རེད་ལ། དེ་ནི་དེའི་གི་མ་འོངས་པ་མ་འོངས་པ་ལ་ཏན་ཏན་ཕན་གི་རེད། དེ་ཕྱིར་ན་དེ་འདྲའི་གི་དེ་ནི་ཐབས་ཤེས་འདྲ་པོ་དེ་འདྲའི་གནང་ཡ་དེ་དཔེ་གལ་ཆེན་པོ་རེད། Thank you, Rinpoche. དེ་ནི་དེ་ཙམ་ཞིག་ན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས།